གཡུ་ཐོག་ཡོན་ཏན་མགོན་པོ། གཡུ་ཐོག་ཡོན་ཏན་མགོན་པོ་ནི་ཕྱི་ལོ་729་ལོར་སྟོད་ལུང་སྐྱིད་ན་རུ་ཞེས་པའི་གྲོང་དུ་སྐུ་འཁྲུངས་པ་རེད། དགུང་ལོ་3་ཡས་མས་ནས་རང་གི་ཡབ་ལས་ཡི་གེ་འབྲི་ཀློག་དང་གསོ་དཔྱད་ཀྱི་གཞུང་ལུགས་ལ་སྦྱངས་པ་མཛད། དགུང་ལོ་5་པར་ཡབ་ལས་བདུད་རྩི་སྨན་སྒྲུབ་དང་སྨན་བླའི་སྒྲུབ་ཐབས་རྗེས་གནང་དང་བཅས་པ་ཞུས། དགུང་ལོ་10་པའི་ཐོག་བསམ་ཡས་སུ་ཕེབས། སྐུ་ན་གཞོན་དུས་ནས་རྒྱལ་པོའི་བླ་སྨན་དུ་བསྐོས་པ་མ་ཟད། སྐབས་ཤིག་ལ་རྒྱ་དཀར་ནག་དང་བོད་ཀྱི་སྨན་པ་མཁས་པ་རྣམས་དང་རྩོད་དུ་བཅུག་པ་ན། ཀུན་ལས་རྣམ་པར་རྒྱལ་ཏེ་སྨན་ལ་མཁས་པའི་སྙན་གྲགས་ཆེན་པོར་གྱུར། དགུང་ལོ་25འི་ཐོག་རྒྱ་གར་སོགས་སུ་ཕེབས་ཏེ་གསོ་རིག་གི་གཞུང་མང་པོར་མཁས་པར་སྦྱངས། མང་པོ་ཞིག་བོད་སྐད་དུ་བསྒྱུར་ཅིང་། བོད་ཀྱི་གསོ་རིག་གི་རྒྱུད་བཞི་གསར་རྩོམ་དང་། གསོ་རིག་གི་སློབ་གྲྭ་གསར་འཛུགས་མཛད་དེ་སྨན་ལ་མཁས་པའི་སློབ་མ་མང་པོ་གསོ་སྐྱོང་མཛད་ཅིང་། དེ་དག་ལ་སོ་སོའི་ཤེས་ཚད་དང་བསྟུན་པའི་སྨན་པ་རབ་འབྱམས་པ་དང་སྨན་པ་དཀའ་བཅུ་པ། བསྡུས་གྲྭ་པ་བཅས་ཀྱི་མཚན་རྟགས་གནང་བའི་ལམ་སྲོལ་གསར་གཏོད་མཛད་པ་རེད། མཐར། དགུང་ལོ་125་པ་སྟེ། ཕྱི་ལོ་845་ལོར་སྐུ་གཤེགས་པ་རེད། ལེའུ་དང་པོ། གཡུ་ཐོག་ཡོན་ཏན་མགོན་པོ་རྒྱལ་པོའི་བླ་སྨན་དུ་བསྐོས་པ། ལོ་10་ཡས་མས་ཀྱི་བྱིས་པ་ཞིག་གི་མདུན་ནས་ནད་པ་མང་པོས་གྲལ་བསྒྲིགས་ཏེ་སྒུག་བཞིན་མཆིས། བྱིས་པ་དེས་ཀྱང་ཤིན་ཏུ་སྦྱང་བྱ་ལྡན་པའི་ཐོག་ནས་ནད་པ་རེ་རེར་ལག་རྩར་ལྟ་བ་དང་། ནད་རྟགས་དྲི་བ་སོགས་བྱས་ཏེ་སྨན་རེ་སྤྲོད་བཞིན་ཡོད། སྐབས་དེར་ནད་པ་བགྲེས་སོང་ཨ་ར་དཀར་སེང་ངེར་ཡོད་པ་ཞིག་གིས། ཕ་བཟང་པོའི་བུ་འདྲ་རྒྱུ་མི་འདུག་སྨན་ལ་ཤིན་ཏུ་མཁས་པ་མ་ཟད། གཤིས་བཟང་ངག་འཇམ་ཅན་ཞིག་ཀྱང་རེད། ཡབ་ཀྱི་མཛད་པའི་འཕྲོ་བསྐྱངས་ན་བོད་རྒྱལ་པོའི་བླ་སྨན་ཡོང་བ་འདུག་ཅེས་ཁོའི་རྗེས་སུ་ཡོད་པའི་ནད་པ་དེ་ལ་བཤད་པ་རེད། ནད་པ་དེས་ཀྱང་འཐད་པའི་བརྡ་ལ་མིག་གཉིས་བཙུམས་ནས་མགོ་བོ་སྒུར་སྒུར་བྱས་པ་རེད། བྱིས་པ་ཁོང་འདི་ལྟར་བོད་ཀྱི་གྲོང་གསེབ་ཁག་ལ་རིམ་པས་སྐོར་སྐྱོད་བྱས་ཏེ་ནད་པ་མང་པོར་སྨན་བཅོས་སྲོག་སྐྱོབ་གནང་གི་ཡོད་པ་མ་ཟད། དབུལ་པོ་དང་ཉམ་ཐག་ཚོ་ལ་དམིགས་བསལ་བྱམས་བརྩེས་སྨན་སྦྱིན་ནད་བཅོས་མཛད་བཞིན་ཡོད་པ་རེད། ཉིན་ཞིག་གྲོང་གསེབ་ཅིག་ཏུ་དམུ་རྫོང་གི་ནད་གཞིའི་རྐྱེན་པས་ལུས་ཡོངས་རྫོགས་སྐྲངས་ཤིང་ཆུ་བསགས་ཏེ་སྡུག་བསྔལ་ཚད་མེད་མྱོང་བཞིན་པའི་བགྲེས་སོང་ཞིག་གཡུ་ཐོག་པའི་སར་བཅར་ཏེ་སྨན་བཅོས་ཞུས་པ་རེད། གཡུ་ཐོག་ཡོན་ཏན་མགོན་པོས་དེ་མ་ཐག་ནད་པ་བགྲེས་སོང་དེ་ལ་སྨན་བཅོས་མཛད་པ་མ་ཟད། བགྲེས་སོང་དེ་དང་ནང་མི་རྒན་གཞོན་ཐམས་ཅད་ཀྱིས་བགྲེས་སོང་ནད་འདི་ལས་ཐར་དཀའ་སྙམ་པའི་དངངས་སྐྲག་བྱེད་བཞིན་ཡོད་པར་བརྟེན། གཡུ་ཐོག་ཡོན་ཏན་མགོན་པོས་ཤིན་ཏུ་བྱམས་བརྩེའི་ཉམས་དང་བཅས། ཁྱོད་ཚོས་སེམས་ཁྲལ་གནང་མི་དགོས། ནད་གཞི་འདི་ང་ལ་བཅོས་ཐབས་ཡོད་པས་ངས་སངས་དྲག་བྱེད་ཐུབ། ཅེས་གསུངས་ཏེ་ཉིན་ལྟར་གྲོང་གསེབ་དེར་ཕེབས་ཏེ་སྨན་བཅོས་མཛད་པ་རེད། བགྲེས་སོང་ཁོ་རང་དང་ནང་མི་རྣམས་ཀྱི་བསམ་པར། ནད་གཞི་ཛ་དྲག་པོ་འདི་འདྲ་ཞིག་བཅོས་ཐུབ་པའི་ནུས་པ་བྱིས་པ་འདི་ལ་ཡོད་མི་སྲིད། འོན་ཀྱང་། སྨན་པ་ལོ་ཆུང་འདིས་ང་ཚོར་ཤ་ཚ་དང་བྱམས་པོ་གནང་བ་བཀའ་དྲིན་ཆེན་པོ་རེད། ཅེས་དྲན་ཏེ་ནང་མི་རྒན་གཞོན་ཐམས་ཅད་ཀྱིས་གུས་བཀུར་ཆེན་པོས་ཐུགས་རྗེ་ཆེ་ཞུས་པ་རེད། བསམ་ཡུལ་ལས་འདས་པ་ཞིག་ལ་ཉིན་ཤས་རྗེས་སུ་བགྲེས་སོང་དེ་དམུ་རྫོང་གི་ནད་གཞི་ལས་སངས་དྲག་ཏུ་གྱུར་ཏེ་འགྲོ་འདུག་དང་བཟའ་བཏུང་ལ་སྔར་བཞིན་སྤྱོད་ཐུབ་པ་བྱུང་བ་མ་ཟད། དབང་པོ་དང་དྲན་རིག་སྔར་ལས་ཇེ་གསལ་དུ་གྱུར་པ་རེད། འཆི་ཉེན་ལ་ཐུག་པའི་བགྲེས་སོང་ཁོང་ནད་གཞི་དེ་ལས་ཐར་བའི་སྐྱིད་སྣང་གི་ཚོར་བ་ཆེན་པོ་ཡོང་གི་ཡོད་པ་སྨོས་མེད་ཐོག་ནང་མི་རྣམས་ཤིན་ཏུ་དགའ་མགུ་ཆེན་པོ་བྱུང་སྟེ་ཁྱིམ་ཚང་སྔར་བཞིན་སྤྲོ་སྐྱིད་ལྡན་པ་ཞིག་བྱུང་བ་རེད། ཉིན་ཞིག་བགྲེས་སོང་གི་བུ་མོ་ཆེད་དུ་ཡོན་ཏན་མགོན་པོས་སྨན་བཅོས་བྱེད་བཞིན་པའི་སར་བཅར་ཏེ་གུས་པའི་ཉམས་དང་བཅས། ལྷ་རྗེ་ཡོན་ཏན་མགོན་པོ། ཁྱེད་ཀྱིས་ངའི་ཡབ་ཆེན་ཤི་དུར་ས་ནས་བསྐྱབས་བྱུང་བས་ང་ཚོ་ནང་མི་ཡོངས་རྫོགས་ཀྱི་ཚེ་སྲོག་བསྐྱབས་པ་དང་ཁྱད་མེད། ང་རང་ལ་གཅེས་ནོར་ཞིག་ཡོད་པ་ནི། གཡུ་དོ་མ་བདུན་པོ་འདི་དག་ཡིན་པས་འདི་དག་ཁྱེད་ལ་བཀའ་དྲིན་ཞུ་རྟེན་དུ་ཕུལ་བ་ལགས་ན་ཅིས་ཀྱང་བཞེས་རོགས་གནང་། ཞེས་མིག་ཆུ་འདོན་བཞིན་ནན་ཏན་གྱིས་ཕུལ་བ་རེད། ཡོན་ཏན་མགོན་པོས་བུ་མོའི་རེ་འདུན་ལྟར་གཡུ་རྡོག་དེ་དག་བླངས་ནས་ནང་དུ་འབྱོར་བའི་སྐབས་ཁྱིམ་གྱི་ཁང་སྟེང་དུ་གཡུགས་པས་ཕྱི་ཉིན་ཞོགས་པ་གཟིམ་ཁང་གི་སྟེང་དུ་གཡུ་རྡོག་དེ་དག་ལ་འོད་ལྷམ་ལྷམ་འཕྲོ་བ་ཁྱིམ་མཚེས་རྣམས་ཀྱིས་མཐོང་བས་དེ་ནས་ཁོང་གི་མཚན་ལ་གཡུ་ཐོག་ཡོན་ཏན་མགོན་པོ་ཞེས་ཐོགས་པ་རེད། རིམ་པས་གཡུ་ཐོག་ཡོན་ཏན་མགོན་པོ་མཁྱེན་ཡོན་དང་ལག་ལེན། ཉམས་མྱོང་། བཟང་སྤྱོད། བྱམས་བརྩེ་བཅས་གང་ཐད་ནས་གྲོང་གསེབ་ནས་གྲོང་རྡལ་དང་། གྲོང་རྡལ་ནས་གྲོང་ཁྱེར་དུ་ཤིན་ཏུ་མཚན་སྙན་ཆེན་པོར་གྱུར་པ་རེད། སྐབས་ཤིག་ལ། རྒྱལ་པོའི་ཕོ་བྲང་ནས་བཙན་པོ་མེས་ཨག་ཚོམ་གྱིས། ད་ལྟའི་རང་གི་བླ་སྨན་གྱི་སྲས་ཡོན་ཏན་མགོན་པོའི་སྙན་གྲགས་གསན་པས་ཉིན་ཞིག་བཙན་པོས་ཡོན་ཏན་མགོན་པོའི་ཡབ་ལ་སྲས་ཀྱི་སྐོར་བཀའ་འདྲི་མཛད་པ་ན་ཡབ་ཀྱིས་འདི་འདྲས་ཞུས་པ་རེད། བུ་ཆུང་ཡོན་ཏན་མགོན་པོ་བྱིས་པའི་དུས་ནས་ཀུན་སྤྱོད་གཙང་ཞིང་གཞན་ལ་ཕན་སེམས་ཆེ་ལ། ཉམ་ཆུང་ལ་ལྷག་པར་བྱམས་པ་ཞིག་དང་། གསོ་རིག་གི་གཞུང་ལུགས་དང་ལག་ལེན་གཉིས་ཀ་ལ་རང་བཞིན་གྱིས་རིག་པ་གསལ་བསྡད་མཁན་ཞིག་ཡིན། ཞེས་ཡོན་ཏན་མགོན་པོའི་གནས་ཚུལ་ཇི་བཞིན་རྒྱལ་པོ་ལ་ཞུས་པ་རེད། ཉིན་ཞིག་བཙན་པོའི་བཀའ་འབྲེལ་ལྟར། ཡབ་ཀྱིས་རང་གི་བུ་ཡོན་ཏན་མགོན་པོ་རྒྱལ་པོའི་ཕོ་བྲང་དུ་ཁྲིད་ཕྱིན་པ་རེད། རྒྱལ་པོས་ཡོན་ཏན་མགོན་པོ་ནི་བློ་རིག་བཀྲ་ཞིང་རྣམ་དཔྱོད་ལྡན་པ། རང་བཞིན་དྲང་ལ་ངག་འཇམ་པ་སོགས་སྐྱེ་བོ་གཞན་གྱིས་བསྟོད་བསྔགས་བྱས་པ་ལས་ཀྱང་ཁྱད་དུ་འཕགས་པ་ཞིག་ཏུ་གཟིགས་ཏེ། ཡབ་དང་ལྷན་དུ་བཙན་པོ་རང་ཉིད་ཀྱི་བླ་སྨན་གཞོན་པར་བསྐོ་བཞག་མཛད་པ་རེད།